ཡ་ད་ཁྱེད་རང་ཚོས་ད་རེ་འདུན་བྱས་པ་ནང་བཞིན་སྨན་བླའི་རྗེས་གནང་བྱེད་ཡ་ཅིག་སྤྱིར་ཡིན་ན་རྗེས་གནང་གི་རིགས་དེ་དབང་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན། རྗེས་གནང་དངོས་གཞི་སྐབས་ལ་ཡ་ཨེ་ནི་རང་ཉིད་ལྷར་བསྐྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་ལ་ཨེ་ནི་དབང་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ད་གལ་སྲིད་ཡིན་ན་དབང་ཐོབ་མེད་པ་ཡིན་པ་ཡིན་ད་སྐབས་འདིར་ཨེ་ནི་རྒྱུད་སྡེ་བཞིའི་ནང་ནས་ད་ཕལ་ཆེར་བྱ་རྒྱུད་ལ་གཏོགས་པ་ཅིག་ཕལ་ཆེར་རེད། རྩ་བ་ད་དེ་ཨེ་ནི་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཨེ་ནི་ཟབ་མོ་དག་སྣང་ཟེར་ནས་གསུམ་ཡོད་པའི་ནང་ནས་ད་དེ་ཟབ་མོ་དག་སྣང་ཁོངས་རེད། བྱས་ཙང་དག་སྣང་ཁོངས་དེ་ཚོ་གྲས་དེ་ཡང་ཅིག་ཕ་གི་ག་སོགས་རེད། སྐབས་རེ་ཡང་ཅིག་རྒྱུད་སྡེ་གོང་འོག་ད་ཅིག་གཉིས་ཀ་ད་གཉིས་ཀ་སྐོར་རེད། ད་རྒྱུད་སྡེ་གོང་འོག་ལ་ཡ་ཅིག་ཕ་གི་ཚང་མ་ལོག་ལ་ཕ་གི་ད་བསྟུན་བྱས་པའི་བཟོ་འདྲ་དེ་འདྲའི་ཡོང་གི་འདུག་ག་དག་སྣང་གི་རིགས་དེ་འདྲ་ཡོང་གི་ས། ད་ཡིན་ནའི་དེ་ནི་བྱ་རྒྱུད་ཁོངས་ལ་ཡ། དེ་ཆོ་གའི་མར་འགྲོས་དེ་དེ་བྱ་རྒྱུད་ཁོངས་ལ་ཡ་སྦྱར་ན་ཏག་ཏག་བྱེད་མཁན་བཟོ་ཞིག་འདུག་ཨེ་ད་དེ་དག་སྣང་འདི་བརྒྱུད་པ་འདི་ད་གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཆེན་ནང་ལ་ཡ་ཨེ་ནི་རྩ་བ་ཆོས་ཚན་25བྱས་ཨེ་ནི་གྲུབ་ཐོབ་མང་པོ་ཅིག་ཡོད་རེད། ད་འོ་དེ་ནང་གི་ཨེ་ནི་ད་སྨན་བླའི་རྗེས་གནང་འདི་སྟབས་བདེ་པོ་བྱས་ཡག་པོ་འདུག་རྩ་བ་རིན་འབྱུང་ནང་ལ་ཡོད་རེད། ཨེ་ནི་ཟུར་བཀའི་ནང་ལ་ཡོད་རེད། ང་དེ་ཚང་མ་ཐོབ་ཡོད་རེད། ས་དེ་འདྲ་ཡིན་དུས་ད་བྱ་རྒྱུད་ཀྱི་དབང་ཐུགས་རྗེ་ཆེན་པོའི་དབང་ལྟ་བུ་དེ་འདྲ་ཐོབ་མྱོང་བ་ཡིན་པ་ཡིན་ན་ཨེ་ནི་སྐབས་འདིར་རྗེས་གནང་ཁ་ཐུག་ལ་ཡ་ལྷ་བསྐྱེད་དུས་རང་ཉིད་ལྷར་བསྐྱེད་ཆོག་པ་བྱས། ད་དབང་ཐོབ་མེད་མཁན་ཡིན་པ་ཡིན་ན་ཨེ་ནི་སྤྱི་བོ་ལ་ཡ་ཨེ་ནི་ལྷག་པའི་ལྷ་བསྒོམ། ཨེ་དེ་ནས་མར་ཅིག་བདུད་རྩི་འབེབས་སྦྱང་བྱ་རུ་དེ་ཚོའི་གྲས་དེ་དམིགས་པ་དེ་ཁོ་ཅི་འདྲ་ཅི་གསུང་བྱས་ནས་བྱེད་ཆོག་པ་བྱས། བྱེད་འདུག་ཟིན་ད། ཨེ་ནི་སྤྱིར་ཨེ་ནི་སངས་རྒྱས་ཀྱི་ཨེ་ནི་ཆོས་སྐོར་ལ་ཡ་ཨེ་ནི་པཱ་ལི་གི་ཆོས་བརྒྱུད་རང་ཉིད་ཨེ་ད་ཐར་པ་སྒྲུབ་ཡག་གི་དེ་འདྲ་གི་ཆོས་བརྒྱུད་ཅིག་སྡེ་ཚན་རུ་གཅིག་ད་དེ་ནས་ཡང་བློ་ཏོག་ཙམ་སྙིང་སྟོབས་ཆེ་རུ་བཏང་ནས་ཨེ་ནི་ད་མཐའ་ཡས་པའི་ཨེ་ནི་སེམས་ཅན་མཐའ་དག་ད་རང་ཞོགས་ཀས་ལབ་པ་ནང་བཞིན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨེ་ནི་རྣམ་མཁྱེན་དོན་དུ་གཉེར་ནས་དེ་ཡང་ཨེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་གསུངས་པ་ནང་བཞིན། གཞན་དོན་ནི་བྱང་ཆུབ། གཞན་དོན་ནི་ཨེ་ནི་མྱང་འདས་ཡིན་ལ་ཞེས་གསུངས་པ་ནང་བཞིན་གྱི་གང་ལྟར་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ཨེ་ནི་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པས་རང་ཉིད་ཨེ་ནི་སངས་རྒྱས་ཀྱི་གོ་འཕང་དག་མངོན་དུ་བྱའོ་སྙམ་པའི་དེ་འདྲའི་གི་བུ་གའི་ད་སྙིང་སྟོབས་ཆེན་པོ་སྐྱེ། སྙིང་སྟོབས་ཆེན་ནི་ཨེ་ནི་གང་ལྟར་ཨེ་ནི། བྱས་ནས་དེ་འདྲ་ཞིག་གིས་གཞན་དོན་དོན་གཉེར་གྱི་འདུན་པས་དྲངས། ཨེ་ནི་བྱང་ཆུབ་དོན་གཉེར་གྱི་ཨེ་ནི་འདུན་པ་དང་བོད་ཀྱི་མཚུངས་ལྡན་དེ་འདྲ་ཞིག་གིས་ད་གཙོ་བོ་ཡིད་ཀྱི་རྣམ་རིག་བྱང་ཆུབ་སེམས་ཟེར་གྱི་ཡོད་རེད། ས་ད་དེ་ལྟ་བུའི་ཅིག་ཨེ་ནི་སྙིང་སྟོབས་ཕུལ་དུ་བྱུང་བ་རྣམ་དཔྱོད་དང་ལྡན་པ་དེ་འདྲ་འདྲ་བའི་ད་བློ་དེ་ཨེ་ནི་བསྒྲུབ་བྱ་གཙོ་བོ་དེ་གཞན་དོན་སྒྲུབ་ཡག་དེ་བྱས། གཞན་དོན་སྒྲུབ་པ་ལ་ཨེ་ནི་ད་གཞན་དོན་འཕྲལ་སེལ་གྱི་ཅིག་མངོན་མཐོ་ལ་འགོད་ཡག་བཟོ་འདྲ་བོ་ཅིག་དེ་ཚོའི་གྲས་དེ་གཞན་དོན་རེད། ཞེ་དྲག་ཡག་པོ་རེད། དེ་མངོན་མཐོ་ལ་ཡ་ཚེ་ཕྱི་མའི་མངོན་མཐོ་གཅིག་པོ་སྐད་ཆ་མ་ཡིན་པར་ཚེ་འདིའི་མངོན་མཐོ་དེ་དོན་དང་ལྡན་པ་ཅིག་མི་ཚེ་སྐྱིད་པོ་ཡོང་ཡག་ཅིག་ད་མཐར་གཏུགས་ན་ད་རང་ཞོགས་ཀས་ལབ་པ་ནང་བཞིན་རེད། འཛམ་བུ་གླིང་གི་མི་ས་ཡ་ས་ཡ་ས་པའི་རེད་ད། ཐེར་འབུམ་ཆུང་བ། ཐེར་འབུམ་ཆུང་བ་བདུན། བྱས་ཙང་ད་ག་ད་ཨེ་ནི་དུང་ཕྱུར་70་ཙམ་ཡོད་བསྡད་པ། ད་འོ་འདི་ཡི་འདི་ཚང་མ་ལོ་བདེ་པོ་ཡོང་ཅིག་དང་། དེ་དང་ཆབས་ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སེམས་ལྡན་སྲོག་ཆགས་མཆིས་སོ་ཅོག་ཚང་མ་ལོ་ལ་ཡ་ཕན་སེམས་སྒྲུབ་ཡ་ཅིག་ཕན་སེམས་སྐྱེ་ཡ་ཅིག་ཨེ་ནི་དེ་ཙམ་དུ་མ་ཟད་པའི་ད་ལྟ་ང་རང་ཚོ་ལ་དངོས་སུ་དངོས་དང་བརྒྱུད་པའི་སྒོ་ནས་ཅིག་འབྲེལ་བ་གལ་ཆེ་དེ་ཡོད་མ་རེད་དེ། ཡིན་ནའི་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་རང་དང་སྒོ་ཀུན་ནས་མཚུངས་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་དེ་མཐའ་དག་གི་ད་ཆེད་དུ་ཨེ་ནི་དམིགས་ནས་ཨེ་ནི་རང་གི་ད་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་འདོད་ཀྱི་བློ་དེ་འདྲ་ཞིག་ད་ཕར་སྐྱེ་ཡོང་དུས་ཙང་ནས་ད་དེ་ལྟ་བུའི་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨེ་ནི་དམ་པ་གཉིས་ལྡན་གྱི་སྐུ་ཟེར་རེད། གཞན་དོན་གཟུགས་སྐུ་དམ་པ། རང་དོན་ཆོས་སྐུ་དམ་པ་ཟེར། དེ་འདྲ་འདྲ་བའི་ད་དམ་པ་གཉིས་ལྡན་གྱི་ད་སྐུ་དེ་སྒྲུབ་ཡག་གི་རྒྱུ་དེ་ཨེ་ནི་ཐབས་ཀྱི་ལམ་དང་ཤེས་རབ་ཀྱི་ལམ་གཉིས། ཤེས་རབ་ཀྱི་ལམ་ཟེར་དུས་ཁམས་ཝི་སི་ཌམ་ཞིག་སླེབས་ཡོད་རེད། ཐབས་ཟེར་དུས་ཙང་ནས་ཨེ་ནི་ཀམ་པེ་ཤན་སླེབས་ཡོད་རེད། འོ་ད་དེ་གཉིས་པོ་དེ་ད་རང་ཞུས་པ་ནང་བཞིན་རེད། ཐབས་ཤེས་ཟུང་འབྲེལ་བྱས་ནས་ད་འགྲོ་ཡག་ཅིག་བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལག་ལེན་བཀལ་ཉམས་སུ་བླངས་ཏེ། ཨེ་ནི་གཞན་དོན་གཟུགས་སྐུ་དམ་པ་དང་རང་དོན་ཆོས་སྐུ་དམ་པ་སྐུ་གཉིས་པོ་དེ་ཨེ་ནི་འགྲུབ་པར་གྱུར་ཅིག་ཐོབ་པར་གྱུར་ཅིག་ཟེར་གསུང་ཡག་ད་འདི་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ད་ལམ་ལ་བསླབ་ཡག་ལ་ཨེ་ནི་ད་འབྲས་བུ་སངས་རྒྱས་ཀྱི་ས་ལ་ཨེ་ནི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་དེ་ཨེ་ནི་བོད་སྐད་ད་ངོ་བོ་དབྱེར་མེད་བྱས་བྱས་འདི་ཆགས་བསྡད་ཀྱི་ཡོད་རེད། འདི་ད་ག་འདྲ་ད་འདིར་ཨེ་ནི་སྤྱིར་བཏང་གི་ཨེ་ནི་ང་རང་ཚོ་ཡོངས་གྲགས་ཀྱི་ད་པཱ་ལིའི་གཞུང་འདི་ཚོའི་ནང་ལོགས་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་འདི་ཨེ་ནི་སྐུ་ཚེ་སྟོད་དེ་སེམས་ཅན་ཐ་མལ་པ་ཞིག་བྱས། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ཞིག་བྱས། དེ་ནས་རྡོ་རྗེ་ཁྱེད་ཚོ་གཉིད་ཅོག་རྒྱག་མཁན་ཡོད་ན་གཉིད་དཀྲོག་གོ་ད། Thì tôi nhìn mọi như vậy, vậy đánh thức cho những vị nào đang bị ngủ gục. བྱས་བྱས། ཨོ། དེ་འདྲ་གི་ད། འབྲས་བུའི་ས་ལ་ཡ། ད་ང་ཚོ་ད་པཱ་ལིའི་གཞུང་ནས་ད། སློབ་པ་ལམ་གྱི་གནས་སྐབས་འདི་ཨེ་ནི་ཐོག་མར་ཨེ་ནི་རྒྱ་གར་ལ་ཡ་སྐུ་བལྟམས། ཨེ་ནི་ཅིག་རབ་ཏུ་བྱུང་། ཨེ་ནི་ལོ་དྲུག་དཀའ་སྤྱད་མཛད་བྱས་ནས་ད་ཐ་མ་ཨེ་ནི་ག་ད་ཅིག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཡག་གི་ད་དེ་ད་སྲོད་ལ་བདུད་འདུལ་བ་དང་ཅི་དེ་ཚོ་བར་དུ་སོ་སོ་སྐྱེ་བོ་བྱས། བྱང་ཆུབ་སེམས་དཔའ་སོ་སྐྱེ་ཞིག་བྱས་རེད་བ། དེ་ནས་སྦྱོར་ལམ་སྟན་གཅིག་ནས་བཟུང་སྟེ་གསུངས་པ་ནང་བཞིན་བྱས་ནས་ཨེ་ནི་སྦྱོར་ལམ་ནས་བྱས་ནས་ཨེ་ནི་ག་ད་ཨེ་ནི་འཕགས་པའི་ལམ་དེ་ཡིན་ཏེ་སྟན་ཐོག་གཅིག་ལ་ཡ་ཨེ་ནི་བགྲོད་ནས་ཨེ་ནི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་ད་འདུག་གསུང་གི་ཡོད་རེད། ད་བྱམས་པ་མགོན་པོའི་རྒྱུད་བླ་མའི་ནང་ལ་ཨེ་ནི་རྒྱུད་བླ་མ་དང་ཨེ་ནི་མངོན་རྟོགས་རྒྱན་དང་དེ་ཚོའི་ནང་ལ་ཡང་ཨེ་ནི་ངོ་བོ་ཉིད་ལུང་རྫོགས་བྱེད་དང་དེ་བཞིན་གཤེགས་པ་སྤྲུལ་པ་ནི་ཞེས་གསུངས་པ་ནང་བཞིན་བྱས་ནས་ཨེ་ནི་ཆོས་ཀྱི་སྐུ། ཨེ་ནི་ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་ཟེར་བྱས་ནས་ཨེ་ནི་དེའི་རྩ་བ་རུ་དེ་དེ་ངོ་བོ་ཉིད་སྐུ་བྱས་ནས་སྐུ་བཞིའི་རྣམ་གཞག་གསུང་གི་ཡོད་རེད། ས་སྟོན་པ་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པ་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུར་མངོན་པར་རྫོགས་པར་སངས་རྒྱས་ཟིན་པ་ཅིག་གིས་ཨེ་ནི་གང་འདུལ་གྱི་ད་གདུལ་བྱ་ལ་ཡ་ཨེ་ནི་བོད་ཀྱི་སྤྲུལ་པའི་རོལ་གར་སྣ་ཚོགས་ཤར་བསྡད་པ་ཅིག་དེའི་ནང་ལས་ཨེ་ནི་ག་ས་དེ་སྐྱེ་བ་སྤྲུལ་སྐུ། གཟུགས་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་ཟེར་ནས་འོ་དེ་འདྲས་ཀྱི་རིགས་འདྲ་མི་འདྲ་གསུངས་འདུག་བ། བྱས་ནས་འོ་ཨེ་ནི་བཅོམ་ལྡན་འདས་ཡོངས་གྲགས་ལ་དཔེ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དཔེ་སངས་རྒྱས་པ་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་ལ་ད་བསྟན་ཡག་ཅིག་འོ་དེ་འདྲ་ཡིན་དུས་ཙང་ནས་ད་འོ་སྐུ་བཞི་ད་གསུངས་ཏེ་དེ་གི་ཡི་གེ་ད་གང་འདྲ་བསྡུས་ཡོང་དུས་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་བྱས། དེ་གཉིས་པོ་དེ་འབྲས་བུའི་ས་ལ་ཡང་ཨེ་ནི་ངོ་བོ་གཅིག་ཏུ་ཡོད་པ་ཡིན་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ཡང་ཨེ་ནི་ ལས་དང་པོ་པའི་གནས་སྐབས་ལ་ཨེ་ནི་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་འགྲོ་གི་ཡོད་རེད་དེ། རིམ་པས་རིམ་པས་རིམ་པས་ཀྱིས་ཨེ་ནི་རྒྱུ་ཡི་གནས་སྐབས་ནས་ཐབས་ཤེས་ངོ་བོ་དབྱེར་མི་ཕྱེད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་ད་ཐབས་ཤེས་དབྱེར་མི་ཕྱེད་པ་ཟེར་ཡག་གི་ཨེ་ནི་དབྱེར་མི་ཕྱེད་པ་ཅིག་ཡོང་ཡག་གི་ཁོ་ཕ་གིའི་གནད་འགག་རུ་ཐུག་ས་དེ་ཨེ་ནི་གཙོ་བོ་ཨེ་ནི་གསང་སྔགས་ཀྱི་ཆོས་སྐོར་ནང་ལོགས་ལ་ད་དེ་ཐབས་ཤེས་དབྱེར་མི་ཕྱེད་པ་ཅིག་ཨེ་ནི་སྒྲུབ་ཡག་ཁོ་རང་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་དེ་ནི་ཁོ་རང་ད་གཞུང་འདི་ཡག་པོ་ཅིག་བལྟས། གཙོ་ཆེ་ཤོས་མགོན་པོ་ཀླུ་སྒྲུབ་དང་། ཨེ་ནི་ཨཱརྱ་དེ་བ་དང་ཟླ་བ་གྲགས་པ་དང་དེ་ཚོའི་ད་ཅིག་གསང་འདུས་ཀྱི་གཞུང་དེ་ཚོའི་གྲས་དེ་ཡག་པོ་ཅིག་བལྟས་པ་ཡིན་ན་ཨེ་ནི་གོ་བ་ཡག་པོ་ཆགས་ཡག་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སྔགས་ཀྱི་ཟབ་ཁྱད་གཙོ་བོ་རུ་དེ་ཨེ་ནི་བླ་མེད་ཀྱི་སྐབས་ནས་ཐོན་བསྡད་མཁན་ཅིག་ད་འདིའི་དེ་གོ་ཐབས་ཤེས་དབྱེར་མི་ཕྱེད་པའི་དེ་འདྲས་ཀྱི་ད་ག་སོགས་རེད། ལམ་ཅིག་སྒྲུབ་ཡག་གི་རྨང་གཞི་གཞི་མ་བཞག་ཡག་དེ་ཨེ་ནི་ལྷ་ཡི་རྣལ་འབྱོར་སྟེང་ནས་སྒྲུབ་དགོས་ཀྱི་ཡོད་རེད། ད་དེ་རྒྱུད་སྡེ་བཞི་ཀ་ལོགས་ལ་ཡོད་རེད། རེད། ད་དེ་འདྲ་ཡིན་དུས་ཨེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ཡ་དེ་རྒྱུ་ལམ་བྱེད་རྣམ་མཁྱེན་ཐོབ་ཡག་གི། གསང་སྔགས་རྡོ་རྗེ་ཐེག་པ་དེ་འབྲས་བུ་ལམ་བྱེད་ཟེར་ནས་འོ་འདུག་སེ་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ལྷ་ཡི་རྣལ་འབྱོར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་རེད། སྔགས་ཀྱི་ཟབ་ཁྱད་རུ་གཅིག་དེ་ལྷ་ཡི་རྣལ་འབྱོར་དེ་རེད། ད་དེ་འདྲ་ཡིན་དུས་ཨ་ད་དེ་ཨེ་ནི་རྗེས་གནང་སྒྲུབ་ཡ་རྗེས་གནང་བྱེད་ཡ་ལ་ཡ་སྔོན་ལ་བླ་མ་རང་ཉིད་ཀྱི་ལྷ་ཡི་རྣལ་འབྱོར་ཨེ་ནི་བསྒོམས་ནས། ཨེ་ནི་མདུན་བསྐྱེད་བསྐྱེད། ཨོ་འདུག་ཟེར་ནས་ད་སྒྲུབ་པ་བྱེད་ཡ་དེ་འདུག་སེ་དགོས་ཀྱི་ཡོད་རེད། བྱས་ནས་ད་ལྷ་ཡི་རྣལ་འབྱོར་བསྐྱེད་ཟེར་ཡ་དེ་ཨེ་ནི་རང་གར་ཨེ་ནི་ཅིག་ལྷ་ཡིན་བསམ་པའི་ང་རྒྱལ་ཤོར་ཡ་ད་གསལ་སྣང་སྟོན་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། ད་དེ་འདྲའི་གི་ནི་ལྷ་ཡི་རྣལ་འབྱོར་དེ་བདག་འཛིན་གྱི་གཉེན་པོ་ལ་སྐྱེས་ཐུབ་ཅིག་དགོས་ཀྱི་ཡོད་རེད། བདག་འཛིན་གྱི་གཉེན་པོ་ཨེ་ནི་བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཞེས་གསུངས་པ་ཡིན་དུས་ཙང་ནས་ང་རང་སྟོང་ཉིད་རྟོགས་པའི་ལྟ་བ་ཉག་གཅིག་གིས་བདེན་འཛིན་གྱི་དངོས་གཉེན་བྱས་པ་མ་གཏོགས་གཞན་བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ལ་སོགས་པ་དེ་ཚོའི་གྲས་ཀྱིས་བདེན་འཛིན་ལ་ཡ་བརྒྱུད་ནས་གནོད་ཡ་དེ་ཡོང་གི་རེད་མ་གཏོགས་ཐད་ཀར་རང་གནོད་ཐུབ་ཡ་ཡོད་མ་རེད། ཟེར་འདི་འདྲ་ཡིན་དུས་ཙང་ནས་ལྷ་ཡི་རྣལ་འབྱོར་སྒོམ་ཡ་དེ་སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་བྱས་ནས་ལྷ་ཡི་རྣལ་འབྱོར་སྒོམ་པ་ཡིན་ན་དེ་ཡིན་ནི་བདེན་འཛིན་ལ་གནོད་ཐུབ་ཡ་ཡོད་མ་རེད། ཟེར་འདི་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་དགོས་པ་རེད། འདི་འདྲ་ཡིན་དུས་ད་ལྷ་བསྐྱེད་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ལྷ་སྒོམ་སྟངས་ག་རེ་རེད་ཟེར་ན། ཐོག་མར་ཡིན་ནི་སྟོང་ཉིད་སྒོམ། དེ་ནས་ཡིན་ནི་སྟོང་ཉིད་རྟོགས་པའི་བློ་དེ་ག་ཨེ་ནི་ལྷ་ཡི་རྣམ་པ་ལ་ཤར་བསྡད་པ་ཅིག་རང་གིས་མོས། ད་དེ་ལ་ཡང་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་འཆར་བ་ཟེར་ཏེ་བཤད་ཀྱི་ཡོད་རེད། ཨོ་ད་དེ་དེ་བས་ཡིན་ནི་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་འཆར་བ་ཅིག་གི་བློ་ལ་ཤར་བསྡད་པ་དེ་ཁྱད་གཞི་ལ་བཞག་ནས་ཡང་དེའི་སྟེང་གི་ཆོས་ཉིད་སྒོམ་ཡག་ཅིག་ཨོ་ད་དེ་དུས་ཡིན་ནི་ཅིག་ལྷ་ཡི་རྣལ་འབྱོར་སྒོམ་ཡག་དེ། ཨེ་ནི་ཀུན་རྫོབ་ཀྱི་རྣམ་ཅན་གྱི་ལྷ་ཡི་རྣལ་འབྱོར་བྱེད་གཅིག་དང་ཨེ་ནི་དོན་དམ་རྣམ་ཅན་གྱི་ལྷ་ཡི་རྣལ་འབྱོར་བྱེད་ནི་གཉིས་ཡོང་གི་ཡོད་རེད། སོང་ད་དེ་འདྲ་ཡིན་དུས་ཨ་ད་སྐབས་སུ་བབ་པ་ཨེ་ནི་ད་གིན་ཡང་ད་གོང་དུ་བླ་མས་ཨེ་ནི་དེ་སྨན་བླའི་བདག་བསྐྱེད་དང་ཨེ་ནི་བཟླས་པ་བྱེད་ཡ་དང་མཆོད་བསྟོད་བྱེད་ཡ་དེ་བྱས། ཨེ་ནི་དེའི་གཞུག་གུ་དེ་མདུན་བསྐྱེད་ཨེ་ནི་སྨན་བླ་བསྐྱེད། ཨོ་ད་དེའི་དེ་བླ་མའི་བྱེད་སྒོ་ཅན་དེའི་དེ་ཟིན་པ་བྱས། ད་དེ་འདྲ་ཡིན་དུས་ཨེ་ནི་ཨ་ད་དེ་བླ་མ་ད་གིན་ཡིན་ནི་བདག་བསྐྱེད་སྒོམ་བྱས། བླ་མ་རང་ཉིད་ཨེ་ནི་སངས་རྒྱས་སྨན་གྱི་ལྷ་ཨེ་ནི་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཨེ་ནི་དེ་ཡང་ད་སྐུ་ཐང་ཡོད་པ་ནང་བཞིན་ཅིག་གིས་ཨོ་དེ་འདྲ་ཅིག་ལ་སྐྱེས་ནས་ཡོད་རེད། དེ་འདྲ་ཅིག་ལ་ཡོད་བསམ་པ་བྱས། ཨེ་ནི་མདུན་བསྐྱེད་ཡོད་ས་དེ་ལ་ད་ག་ནང་བཞིན་གྱི་ཨེ་ནི་སྨན་བླ་དེ་འདྲ་ཅིག་ཡོད་བསམ་པ་བྱས། ཨེ་ནི་དེ་དག་གི་མཐའ་འཁོར་ལ་ཡང་ཅིག་ཨེ་ནི་ཅིག་གི་ད་ག་ལ་ཅིག་གསོ་བ་རིག་པའི་ཨེ་ནི་ཅིག་གི་ད་ཅིག་ག་སོགས་རེད་པས། ཨེ་ནི་དྲང་སྲོང་དང་ཅིག་ད་ག་ནང་བཞིན་དེ་འདྲས་ཀྱི་ད་ཅིག་ད་ག་སོགས་རེད་པས། ཨེ་ནི་དེ་འདྲས་ཀྱི་ད་ཅིག་ལོ་རྒྱུས་ཀྱི་ནང་ལ་ཡོད་བསྡད་པའི་ད་གསོ་བ་རིག་པའི་བསྟན་པ་དེ་ཚོ་གྲས་ཡོད་དགོངས་བཞེས་བྱས་པ་དེ་འདྲ་ཅིག་རེད། བྱས་ནི། སྨན་བླ་ཨ་ནི་སྐུ་མདོག་སྔོན་པོ་ཅིག་རེད། ཨ་ནི་དེ་རིང་འདི་ཁྱེད་རང་ཚོ་ཉི་མས་ཚིག་བྱས། ཨ་ནི་ཕལ་ཆེར་སྐུ་མདོག་དམར་སྨུག་ཅིག་ཆགས་ཡག་གི་བཟོ་ལྟ་ཡོད་རེད། དགའ་མོ་ནོར་གླིང་ག་སྐུ་མདུན་སྐུ་གོང་མའི་ལམ་རིམ་ཆེན་མོ་གནང་པའི་ཁ་ཐུག་ལ་ཡ་ཉི་མ་ཚ་པོ་ཞེ་པོ་བྱུང་བ་རེད། བྱས་ཙང་ཨ་ནི་གདོང་ཉི་མས་ཚིག་ཨ་ནི་ལྷག་པར་དུ་སྣ་བུག་ཉི་མས་ཚིག་བྱས། ཨ་ནི་ཞུ་བོ་ཨ་ནི་ནོར་གླིང་ག་ལམ་རིམ་བཀའ་ཆོས་ཞུ་གར་འགྲོ་མཁན་སུ་དང་སུ་ཡིན་པ་དེ་གདོང་འཁོར་ནས་ཤེས་ཡག་དེ་ཆགས་པ་རེད། བྱས་ཙང་དེ་རིང་དེ་ཨེ་རེད། སྨན་བླའི་རྗེས་གནང་ཞུ་མཁན་ཚོ་ད་གདོང་པའི་རྒྱ་མཚོའི་ཁ་ལ་ཡར་པའི་ཁྱེད་རང་ཚོ་ཉེ་བྲག་བཏབ་པ་ནང་བཞིན་བྱས་ནས་པའི་དམར་སྨུག་ཅིག་གི་ནག་ཐིང་ཐིང་རུ་ཆགས་ཡག་ཅིག་ཤོག་ག་ད་ལྟ་བ་སྨན་བླ་དེ་འདྲ་ཞིག་ཡོད་དགོངས་པ་བྱས། ཨེ་ད་ངས་ལ། བྱིན་རླབས་ནི་སློབ་མ་ཁྲུས་བྱ་ཅི་གྲུབ་བྱས། ལྟ་བ་ནི་ངས་ཅི་གྲུབ་ནི་འདུག་ཇི་ལྟར་བརྩམས་པ་ཙམ་གྱིས་ནི་ལྷ་རྣམས་ཉིད་ནི་རབ་ཏུ་སྟོན། ལྷ་ཡི་གཞོན་ནུ་རྣམ་པ་ཡིས། དེ་བཞིན་བདག་གི་སྤྱོད་ཡུལ་གྱི། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ག་ཏེ་ས་མ་ཡེ་ཤྲཱི་ཨཱཿཧཱུྃ། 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 དེ་ནས་འདིའི་གཞུག་གུ་ཨེ་ནི་མཎྜལ་ཚིགས་བཅད་ཅིག་འདོན་ཡག་ཡིན་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། དྲི་རབ་ལེགས་བྱས་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་ལ་མི་ལྟོས་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་དང་བདེ་བ་མ་ལུས་ཀྱི། མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་ལྷ་དང་མཎྜལ་ལ་ཀུན་ན་ཡང་དང་ཡང་དམིགས། ད་རྗེས་ཟློས་དེ་བྱེད་མི་དགོས་ཅིག་འགྲིག་གི་འདུག་ད་དེ་གསོལ་འདེབས་འདི། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ་ཟེར་ནས། ད་གསུངས་པ་ནང་བཞིན་གྱི་གང་ལྟར་སངས་རྒྱས་སྨན་པའི་རྒྱལ་པོ། བདེ་གཤེགས་མཆེད་བདུན་ཟེར་ནས་ཡང་ཁོ་ཐུན་མོང་མ་ཡིན་པའི་ཅིག་གི་ཐུགས་སྨོན་ཡོད་བསྡད་པ་ཅིག་གི་སྙིགས་མའི་དུས་ལ་ཡང་ཅིག་གི་གཞན་དོན་མཛད་ཡག་གི་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་ཅིག་གི་ཐུགས་བསམ་ནམ་རྒྱུན་གསུང་སྲོལ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡང་ད་ག་སོགས་རེད། ད་ཉམས་རྒྱས་པར་བྱས་པ་ཡིན་ན་སྨན་བླ་བདེ་གཤེགས་བརྒྱད་ཟེར་ནས། སྨན་བླ་མཆེད་བདུན་ཨེ་ནི་ཐུབ་དབང་འདི་སྨན་བླ་རང་བྱས་ཨེ་ནི་བདེ་གཤེགས་བརྒྱད་ཟེར་དེ་ཁོ་ཐུན་མོང་མ་ཡིན་པའི་ཡང་ཁོ་ར་ཅིག་སྙིགས་མའི་དུས་ལ་ཡ་ཅིག་ཡང་དམིགས་བསལ་གྱི་ད་མི་ཁྲི་ལས་ཉུང་བར་དེ་འདྲ་ཡོད་བསྡད་པ་ཅིག་ད་ནམ་རྒྱུན་གསུང་རྒྱུན་ཡོད་རེད། བྱས་ཙང་ད་འདུག་བྱས་ནི། ཨེ་ནི། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ཟེར། གང་ལྟར་ད་བཅོམ་ལྡན་འདས་ཀྱི་ཨེ་ནི་སྐུ་གསུང་ཐུགས་ཀྱི་ཅིག་ཨེ་ནི་སྤྲུལ་པའི་བཀོད་པ་ག་རེ་བྱས་པ་ཡིན་ནའི། འོ་དེ་ཡི་དེ་གི་གཙོ་བོ་ཕྲིན་ལས་མཛད་ཡག་གཙོ་བོ་དེ་ཨེ་ནི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་རེད། གསུང་གི་ཕྲིན་ལས་ཀྱི་སྒོ་ནས་ཨེ་ནི་འགྲོ་དོན་མཛད་ཡག་རེད། རང་དེ་འདྲ་ཡིན་དུས་ཨེ་ནི་དུག་གསུམ་ནད་སེལ་ཟེར་གསུང་གི་ཕྲིན་ལས་ཀྱི་སྒོ་ནས་མདོར་ན་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་ད་སྟོན་པ་དེས། གདུལ་བྱའི་དོན་མཛད་ཡ་དེ་ཨ་ནི་རྟེན་འབྱུང་གི་གཏམ་གྱི་སྒོ་ནས་ཨ་ནི་འགྲོ་བའི་རང་དང་གནས་སྐབས་མཐར་ཐུག་གི་འདོད་དོན་སྒྲུབ་ཡ། དེ་ག་འདྲ་རེད་ཟེར་ན། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་གི་གོ་བ་ཆགས་ནས་དེའི་ཐོག་ནས་ལས་རྒྱུ་འབྲས་ཨ་ནི་ཚུལ་བཞིན་དུ་བསྲུངས་ནས་མངོན་མཐོ་སྒྲུབ་ཡ། དེ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཨ་ནི་ཁོང་དུ་ཆུད་ནས་དེ་བསྒོམས་པའི་ཐོག་ནས་ཉོན་མོངས་ཀྱི་གཉེན་པོ་སྐྱེས་ནས་ཉོན་མོངས་སྤོང་ཉོན་མོངས་སྤངས་པའི་བྲལ་བ་ཐར་པའི་གོ་འཕང་ཐོབ་ཡ་ཅིག་དེ་ངས་རང་བཟོ་བྱས་ཏེ་བཤད་པ་མ་རེད། མཁན་ཆེན་ཞི་བ་འཚོས་ཚད་ཆེན་གྱི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་ཨ་ནི་འགྲེལ་པ། པོད་ཆུང་རུ་ད་ག་ཚིག་གི་པོད་གཉིས་འདུག་ག་བསྟན་འགྱུར་ནང་ལ་ཡ། ཨ་དེ་ངས་ཅིག་རོབ་རོབ་ཅིག་མཇལ་རེད། ཨ་ད་དེའི་མགོ་དེ་དེ་ཐོན་ཡོང་གི། རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་སྒོ་ནས་མངོན་མཐོ་སྒྲུབ་ཡ་དང་། ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་གི་ཨེ་ནི་དོན་ཤེས་པའི་སྒོ་ནས་ངེས་ལེགས་སྒྲུབ་ཡ་བྱས་ནས་དེ་དོན་ཡོང་གི། བྱས་ཙང་ཨེ་ནི་སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ་གསུང་ཡ་དེ་དགོངས་པ་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་སྒོ་ནས་ད་འགྲོ་དོན་མཛད་ཡ་རེད། འོ་དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྒྱུ་ཨེ་ནི་ཉོན་མོངས་དུག་གསུམ། འོ་ད་དེ་འདྲ་རེད་པས། ད་དུག་གསུམ་གྱི་ནད་སེལ་བའི་ཨེ་ནི་སངས་རྒྱས་སྨན་བླ་བྱས་ནས། ད་སྤྱིར་སངས་རྒྱས་ཐམས་ཅད་ལོག་ལ་དཔེ་དེ་བསྟོད་པ་དེ་ཚོ་འཇུག་ཡ་རེད། ད་ཨ་ད་སྐབས་སུ་བབ་པ་སྙིགས་མའི་དུས་འདིར་ཡང་དམིགས་བསལ་གྱི་ཐུགས་ཀྱི་སྨོན་ལམ་ཡོད་དེ། ད་དེ་འདྲ་ཞིག་གི་དོན་དག་དྲན་པའི་ཐོག་ནས་ད་གསོལ་འདེབས་བྱེད་ཡ་རེད། མཇལ་འདོད་གལ་ཆེན་པོ་བྱས་སེམས་འདི་དྲན་པ་བྱེད་ཡ། ད་བྱས་ནས་ནི་བདག་ཅག་རྣམས་ལ་ཡང་ནི་གང་ལྟར་ཅིག་གི་ཆོས་སྒྲུབ་པའི་ལུས་རྟེན་འདི་རིང་དུ་གནས་ཡ། ཨེ་ནི་ནད་མེད་པ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་ཉམས་སུ་བླངས་ཏེ། ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་ཞིག་བྱ་གི་ཡིན་བསམ་པ་དེ་འདྲའི་ཅིག་གི་ད་དོན་དག་ལ་ཡ་ཨེ་ནི་སངས་རྒྱས་སྨན་བླའི་བྱིན་རླབས་ཞུས་བྱས། ད་གང་ལྟར་མི་ཚེ་དོན་དང་ལྡན་པ་ཅིག་བྱ་གི་ཡིན་བསམ་པའི་ཨེ་ནི་སེམས་བསྐྱེད་ཤོག་ད་ངས་དེ་ད་སྐྱབས་སེམས་བྱེད་དགོས་ཀྱི་ཡོད་རེད། ས་ད་སངས་རྒྱས་ཆོས་གསུམ་ལབ་བཞག་ན་ཕལ་ཆེར་འདི་འདུམ་བསྡད་འདུག་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་སྐྱབས་འགྲོ་བྱས། སྐྱབས་འགྲོ་ལ་ཨེ་ནི་ཉན་ཐོས་ཀྱི་སྐྱབས་འགྲོ། ཨེ་ནི་རང་སངས་རྒྱས་ཀྱི་སྐྱབས་འགྲོ། བྱང་ཆུབ་སེམས་དཔའི་སྐྱབས་འགྲོ་ཟེར་ནས་ཡོད་པ་ཡིན་དུས་ཙང་ནས། སྐབས་འདི་ཨེ་ནི་སྐྱབས་འགྲོ་འདི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་བྱང་ཆུབ་ཆེན་པོ་ལ་སྦྱར་ནས། བྱང་ཆུབ་ཆེན་པོ་མ་ཐོབ་བར་སྐྱབས་སུ་མཆི་གི་ཡིན་ཟེར་དུས་ཙང་ནས། ཨེ་ནི་བྱང་ཆུབ་སེམས་དཔའི་སྐྱབས་འགྲོ་བྱས་ནས། ད་ང་ཚོ་བརྗོད་སྟངས་རུ་ཅིག་གཞན་དག་བྱས་པ་ཡིན་ན། ཐེག་དམན་གྱི་སྐྱབས་འགྲོ་དང་ཐེག་ཆེན་གྱི་སྐྱབས་འགྲོ་ཟེར་ནས། རང་ཉིད་ཐར་པ་ཐོབ་ཡག་གི་ཆེད་དུ་སྐྱབས་སུ་འགྲོ་ཡག་ཅིག་དང་། མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་སྐྱབས་སུ་འགྲོ་ཡག་ཅིག་བྱས་ནས་སྐྱབས་འགྲོ་གཉིས་ཡོད་པའི་ནང་ནས། ད་དེ་སེམས་ཅན་མཐའ་དག་ཨེ་ནི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་ད་བསམ་པ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་བ། འོ་ད་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས། འོ་ད་དེ་ལྟ་བུའི་ནི་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ནས། ཨེ་ནི་སྐྱབས་སུ་མཆི་ཡ་དེ་ལ་ཨེ་ནི་སྤྱིར་བཏང་དང་བའི་དད་པ། ཡིད་ཆེས་ཀྱི་དད་པ་དེ་འདྲ་ཞིག་ཡོད་རེད། ད་སྐབས་འདིར་གཙོ་བོ་མངོན་འདོད་ཀྱི་དད་པ་བྱས་ནས། ཨེ་ནི་ག་སོགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དེ་རང་གིས་མངོན་དུ་བྱས་ནས། ཨེ་ནི་གཞན་དོན་སྒྲུབ་ཡག་ཅིག་གི་ད་བསམ་བློ་གཏོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དེ་འདྲ་འདྲ་བོའི་ད་བྱང་ཆུབ་ཀྱི་ཆེན་པོའི་གོ་འཕང་དེ་རང་གིས་མངོན་དུ་བྱེད་པ་ལ་སྦྱིན་སོགས་ཀྱི་ཉམས་ལེན་ལམ་ལ་བསླབས་ནས་ཨེ་ནི་རྣམ་མཁྱེན་སྒྲུབ་པ་ཡིན་དུས་ཙང་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། འོ་ད་དེ་གི་སེམས་བསྐྱེད་པ་ཟེར་ཡ་དེ་རེད། འོ་ད་དེ་གཉིས་པོ་དེ་གི་ཚིག་ཤོ་ལོ་ཀ་19་དེ་གི་རྐང་པ་དང་པོ་གཉིས་པོ་དེ་གི་སྐྱབས་འགྲོ་བྱས། རྐང་པ་ཕྱི་མ་གཉིས་པོ་དེ་གི་སེམས་བསྐྱེད་བྱས། ད་འདི་དོན་དག་དེ་ཅིག་བློ་ལ་ཡ་ཤར་བ་བྱེད་ཨ། ད་བྱས་ན་དོན་དག་འདི་ཤེས་པ་བྱས། ཨེ་ནི་ད་བོད་སྐད་ཚིག་འདི་ཕལ་ཆེར་རྗེས་ཟློས་བྱས་ན་ཡག་གི་རེད། ད་སོང་རྗེས་ཟློས་བྱེད་ཤོག་ཨ། དེ་རྗེས་ཟློས་བྱས་པའི་ཁ་ཐུག་ལ་ཡ་ཨེ་ནི་མདུན་བསྐྱེད་ཀྱི་སྨན་བླ་ཡོད་པའི་ཐོག་ལ་ཡ་ཨེ་ནི་སྟེང་གི་ནམ་མཁའ་ལ་ཡ་སྟོན་པ་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན། ད་ག་ང་ཚོ་ལྷ་ཁང་ནང་ལ་ཡ་འདྲ་སྐུ་ཡོད་པ་ནང་བཞིན་ཅིག་གི་དེ་འདྲ་ཞིག་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡ་ཨེ་ནི་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་ཨེ་ནི་བྱམས་པ་དང་ཀུན་ཏུ་བཟང་པོ་ལ་སོགས་པ་དེ་འདྲ་འདྲ་བོའི་ད་ཉེ་བའི་སྲས་ཆེན་བརྒྱད་ཀྱིས་བསྐོར་ནས་ཡོད་བསྡད་པ་ཅིག་བྱས་བསམ། ཨེ་ནི་དེ་ནི་དེ་དང་ཆབས་ཅིག་ཨེ་ནི་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས། འོ་ད་དེ་ཚོའི་གྲས་ཡོད་བསམ་པ་བྱས། ཨེ་ནི་སྐབས་སུ་བབ་པ་ད་ཝེ་ཏི་ནམ་མི་སི་ད་ཁྱེད་རང་ཚོ་ད་ཆེད་དུ་བྱས་པའི་གདུལ་བྱ་དུ་ཝེ་ཏི་ནམ་མི་སི་ཁྱེད་རང་ཚོ་ཡིན་དུས་ཙང་ནས་ཁྱེད་རང་ཚོའི་ཡུལ་ལ་ཡ་ཐོག་མར་སངས་རྒྱས་ཀྱི་ཆོས་གདན་དྲངས་མཁན་དང་དེ་ནས་མར་བྱས་ནས་བསྟན་པ་པའི་མི་རབས་ནས་མི་རབས་བསྟན་པ་འཛིན་མཁན་གྱི་ཨེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་ཡོད་བསམ་པ་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཐོག་མར་སྐྱབས་སུ་འགྲོ་བ་དང་། དེ་ནས་ཨེ་ནི་སྐྱབས་ཡུལ་དེ་དེ་ད་གཙོ་བོ་ཨེ་ནི་གང་ལྟར་མདུན་ན་ཡོད་བསྡད་པ་དེ་ཡི་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཇི་ལྟར་མངོན་དུ་མཛད་པ་ནང་བཞིན་བདག་གིས་ཀྱང་དེ་ལྟ་བུའི་ཡོན་ཏན་མངོན་དུ་བྱ་གི་ཡིན། ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅིས་ཀྱང་ཡོང་བར་ཤོག་ཅིས་ཀྱང་བྱ་གི་ཡིན་བསམ་པའི་ཨེ་ནི་སེམས་བསྐྱེད་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་གསོལ་འདེབས་ཚར་གསུམ་གསོལ་འདེབས་རུ་རེད། ཚིགས་སུ་བཅད་པ་དེ་ད་སྐྱབས་སེམས་བཟུང་ཡག་དེ། ལན་གསུམ་པ་དེའི་སྐབས་ལ་ཡ་ཨེ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཙང་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་སྙམ་པའི་སྨོན་ལམ་ཙམ་མ་ཡིན་པར་སངས་རྒྱས་ཀྱི་གོ་འཕང་ད་སྒྲུབ་ཀྱི་ཡིན། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཅིག་དེ་ངེས་པར་དུ་བྱ་གི་ཡིན་བསམ་པའི་སོ་སོ་སེམས་ཡག་པོ་ཅིག་སྐྱེས། སེམས་ཤུགས་སྐྱེས་ནས། འོ་ད་འདུག་བྱས་ནས་ནི་དགོངས་པ་བཞེས་ཤོག་ད་འདི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐོབ་ཐུབ་ཡག་གི་ཨེ་ནི་རྒྱུ་མཚན་ག་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོའི་ད་རྣམ་པར་ཤེས་པ་དེ་ཕྲ་རགས་མང་པོ་ཡོད་རེད། ཕྲ་རགས་མང་པོ་ཡོད་པའི་ནང་ནས་རྣམ་པར་ཤེས་པ་དཔེ་ཕྲ་མོ་སྒང་སླེབས་ཡོང་དུས་ཐོག་མ་དང་ཐ་མ་མེད་པ་རེད། ཐོག་མ་ཡང་མེད། ཐ་མ་ཡང་མེད། ཨ་ནི་ཐ་མ་དེ་ཨ་ནི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ཆོས་སྐུ་ལ་ཡང་འགྲོ་ཐུབ་ཀྱི་ཡོད་རེད། ད་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། དྲི་མ་རྣམས་ནི་གློ་བུར་བ་ཞེས་གསུངས་པ་ནང་བཞིན་གྱི་སྟོབས་སོགས་ཀྱི་ཡོན་ཏན་འདི་དེ་ཡུལ་རིག་ཡག་གི་ཅེས་བཀའ་སོགས་ལ་བོད་སྐད་ད་ཡོན་ཏན་ཟེར་དགོས་རེད་པས། ད་བྱེད་ལས་ཁྱད་པར་བ་ལ་གནད་དང་གནད་མིན་མཁྱེན་པའི་སྟོབས་ལ་སོགས་པའི་ད་དེ་དེ་གང་ལྟར་བོད་སྐད་ད་བཀའ་སོགས་ལ་བོད་སྐད་ཡུལ་གྱི་གནས་ལུགས་སྐོར་དཔྱིས་ཕྱིན་པ་ད་མཁྱེན་ཡག་གི་ཆགས་ཐོགས་མི་མངའ་བ་མཁྱེན་ཡག་ཅིག་གི་ད་བློ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཡོང་ཡག་དེ་ཁོ་ར་བློ་རིག་པ་གསལ་ཙམ་མྱོང་ཙམ་དེའི་སྟེང་ལ་ཡུལ་རིག་ཡག་གི་ནུས་པ་རང་ཆས་སུ་ཡོད་པ་བྱས། དེ་གསར་དུ་སྐྱེ་དགོས་ཡ་མེད་པ་བྱས། རང་ད་ཡུལ་རིག་པ་ལ་བར་དུ་གཅོད་མཁན་གྱི་འགལ་རྐྱེན་འདི་གི་འདི་ཀོ་རྩ་བ་ཨེ་ནི་མ་རིག་པས་བཞག་པའི་བག་ཆགས་འདི་གིས་ཡུལ་ཆ་ཚང་རིག་མ་ཐུབ་པ་ཅིག་ཡོང་གི་ཡོད་རེད། ཇི་སྲིད་བདེན་སྣང་མ་ཟད་ཀྱི་བར་ལ་ཡུལ་ཆ་ཚང་བློ་གཅིག་གིས་དེ་ཉིད་ཅིག་ཅར་དུ་ཟེར་ཡ་དེ་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྒྲིབ་བྱེད་ཀྱི་འགལ་རྐྱེན་དེ་ཡིན་དེ་ཁོ་གཉེན་པོ་དང་འཕྲད་ན་ཁོ་ཟད་འགྲོ་ཡ་ཞིག་རེད། ཁོ་འགག་འགྲོ་ཡ་ཞིག་རེད། དེ་འདྲའི་གི་དྲི་མ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། སེམས་ཀྱི་རང་བཞིན་འོད་གསལ་བ་རེད། ཨོ་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འདྲས་འདུག་བསམ་བློ་བཏང་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོས་ད་རང་འདི་ལབ་པ་ནང་བཞིན་རེད། ཉོན་མོངས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཡོད་པ་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་སྟོང་ཉིད་ཀྱི་ལྟ་བ་དེ་གི་ཏན་ཏན་བོད་སྐད་ཕན་ཐོགས་ཡོད་བསྡད་པ་ཅིག་གི་ད་བསམ་བློ་མ་བཏང་བཏང་རེད་མ་གཏོགས་བསམ་བློ་བཏང་ན་ག་ལ་གང་འཚམ་བོད་སྐད་ཚོད་ཅིག་ཐིག་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བ་དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས་རྣམ་མཁྱེན་སྒྲུབ་རུང་ཡིན་པ་ཅིག་ཁོ་རིགས་པའི་ལམ་ནས་ངེས་པ་དྲང་རྒྱུ་ཡོད་བསྡད་པ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བ། རྣམ་མཁྱེན་སྒྲུབ་རུང་ཡིན་པ་ཅིག་ལ་ལྟ་བ། དེ་འདྲའི་གི་ད་རྣམ་མཁྱེན་སྒྲུབ་ཡག་གི་ཨེ་ནི་བོད་བྱང་ཆུབ་སེམས་དཔའི་སྤྱོད་པ་ཨེ་ནི་ཕྱིན་དྲུག་གི་ད་ཉམས་ལེན་དཔྱིས་ཕྱིན་པ་ཞིག་བྱ་གི་ཡིན། དེ་བྱས་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨེ་ནི་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན་བསམ་པའི་སེམས་ཤུགས་དམ་བཅའ་བསྐྱེད་ཤོག་ད་བྱེད་འདོད་ན་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་དེ་གི་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་དེ་གྲུབ་བྱས། ད་དེ་ནས་ ད་གིན་ལབ་པ་ནང་བཞིན་གྱི་སློབ་མ་ཨ་ནི་བྱ་རྒྱུད་ཡན་ཆད་ཀྱི་དབང་ཐོབ་མྱོང་བ་ཞིག་ཡིན་པ་ཡིན་ན་རང་ཉིད་ལྷར་སྐྱེ་ཡ་བྱས། ཐོབ་མ་མྱོང་བ་ཞིག་ཡིན་པ་ཡིན་ན་རང་གི་སྤྱི་བོ་ལ་ཡ་ཨ་ནི་མཎྜལ་སྒོམ་ཡ་བྱས་འདུག་ཟིན་ད། ཨོཾ་བཛྲ་མི་ཏྲ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཾ། ད་དེ་ནམ་རྒྱུན་ད་བོད་སྐད་ནང་ལ་ད་སྔགས་ཀྱི་གཞུང་འདི་འདྲ་སྟོན་པའི་སྔགས་ཀྱི་ཆོ་ག་འདི་འདྲ་སྟོན་པའི་སྐབས་ཐོག་ལ་ཡ་ཨ་ནི་ལེགས་སྦྱར་གྱི་ཚིག་འདི་མང་པོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཨོཾ་ཟེར་དུས་ད་སྤྱིར་བཏང་བྱས་ན་ཨ་ནི་སྔགས་ཀྱི་མགོ་འདྲེན་ཟེར་ནས་ཟེར་གྱི་ཡོད་རེད། ཧིན་དུ་གི་ཨོཾ་ཟེར་ནས་རྩ་ཆེན་པོ་ཞིག་བརྩི་གི་འདུག་ག། ཨོཾ་ཤཱནྟི་ཨོཾ་ཤཱནྟི་ཟེར་རྩ་ཆེན་པོ་བརྩི་གི་འདུག་ག། ད་སྐབས་འདིར་ཨ་ནི་ཨོཾ་ཟེར་ཡ་དེ་ལ་ད་ཡི་གེ་ཨ་ཨོ་མ་གསུམ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཨ་ཨོ་མ་གསུམ་པོ་དེ་ཨ་ནི་རང་གི་ལུས་ངག་ཡིད་གསུམ་མཚོན། ད་གདགས་གཞི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་ཨ་ནི་བསམ་བློ་བཏང་ནས་བདག་དེ་ཨོཾ་སུ་བྷ་ཝ་ཤུདྡྷ་ཟེར་དུས་རང་བཞིན་གྱིས་དག་པ། རང་བཞིན་གྱིས་མེད་པ། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། དེ་ནས་སརྦ་དྷརྨ་ཟེར་ལབ་དུས་ཨ་ནི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཡང་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། བྱས་ནས་ད་གང་ལྟར་ལོངས་སྤྱོད་པ་པོའི་བདག་དང་ལོངས་སྤྱད་བྱའི་ཕུང་སོགས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ། ད་ཚིག་དེ་གིས་དྲན་གསོ་གཏང་གི་ཡོད་རེད། ཨོཾ་སུ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཾ་ཟེར་དེ་གིས། འོ་ད་དེ་བྱས་ནས་ད་སྟོང་ཉིད་སྒོམ་ཡག་རེད། ད་དེ་ཚང་མ་ལོ། ད་དཔེར་ན་ཨོཾ་སུ་བྷ་ཝ་ཤུདྡྷོ་ཟེར་དུས་ཨ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ལབ་དུས། ད་ངས་བསམ་བློ་གཏོང་དང་ཁྱེད་རང་ཚོས་ཡང་ང་མཐོང་གི་ཡོད་རེད། ངས་ཁྱེད་རང་ཚོ་མཐོང་གི་ཡོད་རེད། ཨ་ནི་མི་དེ་དང་དེ་ངས་མཐོང་གི་འདུག་ཟེར་ནས་ཟེར་གྱི་ཡོད་རེད་དེ། ཡིན་ནའི་ངོ་ཐོག་རང་དེ་མི་དེ་གི་ལུས་མཐོང་གི་ཡོད་རེད། ད་ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཙང་ནས་ངའི་ལུས་དེ་མཐོང་གི་ཡོད་རེད། ཨ་ནི་ངའི་ངག་དེ་ཁྱེད་རང་ཚོ་ཐོས་ཀྱི་ཡོད་རེད། ཨ་ནི་ངས་ད་འགྲེལ་བཤད་རྒྱབ་སྟངས་དེ་འདྲ་གི་ཐོག་ནས་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་བསམ་བློ་དེ་འདྲ་ཞིག་ཡོད་ས་རེད་བསམ་པའི་ཕྲན་བུ་ཅིག་ད་ཤེས་ཐུབ་ཡག་ཅིག་རེད། ད་འོ་ན་ལུས་ངག་ཡིད་གསུམ་དེ་སུའི་རེད་ཟེར་ལབ་ན། ཨ་ནི་ཏཱ་ལའི་བླ་མའི་རེད་ཟེར་བ་རེད། ད་ཏཱ་ལའི་བླ་མ་ག་པར་འདུག་ཟེར་ལབ་ན། ད་བཤད་མི་འདུག་བ། མཐོང་ཡག་དེ་ནི་ལུས་མཐོང་གི་རེད། ཨ་ནི་སྒྲ་ཐོས་ཀྱི་ཡོད་རེད། བྱས་ཙང་ད་ཏཱ་ལའི་བླ་མ་རང་ག་པར་འདུག་ཟེར་ལབ་ན་མཛུབ་ཚོད་མི་འདུག་བ། ད་ཁྱེད་རང་ཚོ་མི་རེ་ངོ་རེ་སོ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 ་བསམ་བློ་གཏོང་དང་ང་ཟེར་མཁན་དེ་ག་པར་འདུག་བ། ད་ལྟ་རྩ་བ་ཤེས་རབ་ནང་ལ་ཡ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་གསུངས་བསྡད་ཡ་དེ་རང་ལ་ཚུར་སྦྱར་ཡོང་དུས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་ལྡན་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་འདུག་བསམ་བློ་གཏོང་དང་། རྩ་བ་ནས་རྙེད་ཡ་མི་འདུག་བ། ང་རང་ཚོ་བློ་ལ་ཡ། ཕ་གི་མི་འདུག་ཟེར་ནས། དཔེ་ཅིག་ཕ་གི་མཛུབ་འཛུགས་ས་ཞིག་བློ་ལ་ཤར་གྱི་འདུག་བ། ད་ངོ་ཐོག་མི་དེ་ག་གི་རེད་ཕ་གི་ཕ་བསམ་བཏང་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་བ། ས་བདག་མེད་པ་ཟེར་གོ་རྒྱུ་དེ་དེ་འདྲ་བཤད་ཀྱི་ཡོད་རེད། འོ་ན་གཏན་ནས་མེད་པ་རེད་ཟེར་ན་གཏན་ནས་མེད་པ་མ་རེད། ཡོད་རེད། ཕན་གནོད་འགྲིག་གི་ཡོད་རེད། མྱོང་དངོས་སུ་མྱོང་གི་ཡོད་རེད། ད་བཙལ་ནས་ནི་རྙེད་རྒྱུ་མེད་དེ་ངས། ཕན་གནོད་འགྲིག་དེ་ངས་གཅིག་ཡོད་པ་ཡིན་དུས་ཙང་ནས་ད་གཏན་ནས་བཏགས་ཙམ་ཞིག་རེད་ཟེར་ད་སྡོམ་འདི་རྒྱག་གི་ཡོད་རེད། ད་ཀོན་ཊམ་ཕི་སིག་སི་དེ་ཚོ་གྲས་ཀྱིས་གཏན་ནས་བཏགས་ཙམ་ཟེར་དེ་ད་བཤད་ཐུབ་ཀྱི་མི་འདུག་ག། བྱས་ཙང་ཨེ་ནི་ཡུལ་གྱི་ངོས་ནས་བཏགས་དོན་བཙལ་ཡོང་དུས་རྙེད་རྒྱུ་མེད་པ་མཐོང་ཡོང་དུས་ཙང་ད་ཅིག་ཨེ་ནི་ཅིག་གོ་འཛུགས་འཛུགས་མེད་པའི་བཟོ་འདྲ་ཆགས་བྱས་ད་འདུག་བསྡད་ཀྱི་འདུག་ག། ད་དེ་མདོ་ཡི་དགོངས་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ནས་མདོ་ནས་གསུངས་པ་ནང་བཞིན་ཅིག་གིས་ད་ག་ད་གཏན་ནས་བཏགས་ཙམ་འདི་སྒང་ལ་ད་མ་གཏོགས་འགྲོ་ས་མེད་པ་ཞིག་འདུག་ག། ད་གཏན་ནས་བཏགས་ཙམ་ཡིན་པ་ཞིག་བསམ་བློ་འཁོར་ཡོང་དུས་ཡང་ཡང་བསྐྱར་གཏན་ནས་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཅིག་འདུག་སླེབས་ཡོང་དུས། སྟོང་པ་རྟེན་འབྱུང་དོན་ལ་བཞག། རྟེན་འབྱུང་སྟོང་པའི་དོན་ལ་བཞག་ནས། འོ་ད་སྣང་སྟོང་གཉིས་པོ་འདི་འགལ་མེད་གཅིག་ལ་ངེས་པ་དྲངས་ཡོང་དུས་ཙང་ནས་ཤུགས་ཀྱིས་ཨེ་ནི་སྟོང་པའི་ཕྱོགས་དེ་ཡང་གོ་བ་ལེན་ཡོང་བ་ཞིག་དང་། སྟོང་པའི་ཕྱོགས་ལ་བསམ་བློ་བཏང་ཡོང་དུས་གཏན་ནས་བཏགས་ཙམ་གྱི་ཐོག་ལ་ཡང་ཡང་ཚུར་ གོ་བ་ངེས་ཤེས་དྲངས་ཐུབ་ཡ་རུ་ཅིག་གི་བློ་གཅིག་གིས་ད་དེ་གཉིས་དུས་གཅིག་ཏུ་རྟོགས་པ་ད་མ་རེད་དེ། ཡིན་ནའི་བློའི་བྱེད་ལས་རུ་དོན་དུ་ཆགས་ཟེར་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་འདི་བསམ་བློ་བཏང་དགོས་རེད། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ང་ཟེར་དེ་ག་བ་འདུག་བསམ་བློ་བཏང་རྩ་བ་ནས་མཛུབ་བཙུགས་ཡ་མི་འདུག་བ། གཞུག་གུ་དེ་ཡོད་ཐག་ཆོད་ཡིན་ཟེར་ད་ཨུ་ཚུགས་རྒྱབ་བྱས་མནའ་རུ་སྐྱེལ་རྒྱུ་མ་གཏོགས་གཞན་ངོ་ཐོག་ཕ་གི་མཛུབ་བཙུགས་ས་རྩ་བ་ནས་མི་འདུག་བ། དེ་ང་རང་ཚོ་གཅིག་པོ་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་མཛུབ་བཙུགས་ས་མི་འདུག་བ། སངས་རྒྱས་ཨ་ཏོ་དེ་སྒོམ་ཡག་གི་སངས་རྒྱས་སྨན་པའི་ལྷ། སྨན་བླའི་རྒྱལ་པོ་དེ་ད་ཨོ། མཛུབ་བཙུགས་ཁྱོན་མི་འདུག་བ། དེ་མེད་པའི་སྐད་ཆ་མ་རེད། ཁོ་གཏན་ནས་རྟགས་ཙམ་ཞིག་རེད་མ་གཏོགས་ང་རང་ཚོ་བློ་ལ་ཤར་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་ད་མེད་པ་རེད། ད་འདི་བསམ་བཏང་དགོས། ད་འདི་གིས་ང་རང་ཚོ་བློ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་ཞེན་པ་དེ་ལ་བདེན་འཛིན་ཟེར་གྱི་ཡོད་རེད། བདེན་འཛིན་གྱི་སྤྲོས་པ་ཟེར་གྱི་ཡོད་རེད། དེས་ཚུལ་མིན་གྱི་རྣམ་རྟོག་སྐྱེས། དེ་ལ་བརྟེན་ནས་ཉོན་མོངས་སྐྱེས། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་ཡ་དེ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དམིགས་གཏད་བཤིག་ཟེར་ཡ་དེ་ད་འདུག་སེ་འགྲོ་གི་ཡོད་རེད། ད་འདུག་བསམ་གཏོང་ཨ། ཨ་ནི་ད་སྒོམ་ཡག་གི་མེ་ལ་དེ་ཡི་བདག་དེ་ཙམ་གཉིས་ཀྱིས་མེད་དེ་བ། མདོར་ན་བའི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཉིད་བསམ་པ་ཅིག་གི་བསམ་བློ་བཞག་དེ་འདྲའི་གི་ཨ་ནི་ངོ་བོ་ཉིད་གྲུབ་པས་སྟོང་བ་བསམ་བློ་འཁོར་བསྡད་པའི་བློ་དེ་ཉིད་ཨ་ནི་ད་དེ། ཨ་ནི་མེ་ལྷའི་ཨ་ནི་སྐུ་རུ་ཡང་འགྱུར་སོང་བསམ་པ་ཅིག་ད་རང་ཉིད་ལྷར་བསྒོམ་པ་ཡིན་ན་ལ་འདུག་བསམ་དང་། ཨ་ནི་སྤྱི་བོ་ལ་ཨ་ནི་མེ་ལྷ་གསལ་བཏབ་པ་ཡིན་ན་ཡང་འོ་ད་ག་རང་ཁོ་གང་ལྟར་ངོ་བོ་ཉིད་མེད་པ་དེ་བསམ་བློ་བཏང་། དེ་འདྲའི་ངོ་བོ་ཉིད་མེད་པ་ངེས་པའི་ཨ་ནི་བློ་དེ་གཟུང་རྣམ་ཨ་ནི་སྤྱི་བོ་ལ་ཡང་མེ་ལྷ་ཞལ་གཅིག་ཕྱག་གཉིས་པ་དེ་འདྲ་ཅིག་ལ་ཡང་ཨ་ནི་ཕར་འགྱུར་སོང་བསམ་པ་ཅིག་ཤོག་ད་དབང་ཐོབ་མཁན་ཚོ་ཡིན་ན། ཨེ་ནི་འོ་ད་སྟོང་ཉིད་རྟོགས་པའི་གཟུང་རྣམ། ཨེ་ནི་སངས་རྒྱས་སྨན་བླའི་སྐུར་ཡ་སྐྱེས་སོ། སྨན་བླའི་སྐུར་གསལ་ཡ། ད་སྨན་བླའི་སྐུ་ལ་ཤར་སོང་ཤར་ཡོད་བསམ་པ་བྱས། དེའི་སྤྱི་བོ་མགྲིན་པ་ཐུགས་ཀའི་ཧཱུྃ་གིས་མཚན་པ་བྱས། ད་བྱིན་འབེབས་པ་འདི་ཡང་གསན་པར་ཞུ། ཧཱུྃ། བཻ་ཌཱུརྻ་སྣང་བའི་ཞིང་ཁམས་ནས། བཅོམ་ལྡན་སྨན་གྱི་བླ་མ་ལ། དགོས་མི་འདུག་དགོས་མི་འདུག་བཅོམ་ལྡན་སྨན་གྱི་བླ་མ་ལ། ལྷ་དང་དྲང་སྲོང་རིག་འཛིན་གྱིས། དབང་བསྐུར་བྱིན་ཆེན་འདིར་ཕོབ་ཅིག་ས་མ་ཡ་ཨམྦེ་ཤ་ཡ། ས་མ་ཡ་ཨམྦེ་ཤ་ཡ། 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 ཨོ་ཡ། ད་དེ། སྨན་རྒྱལ་དུ་བསྐྱེད་པ་ལ་བྱིན་འབེབས་བྱེད། ད་དེ་ནས་བུམ་པའི་ནང་གི་བཅོམ་ལྡན་འདས་ཀྱི་ཕྱག་གི་ཨ་རུ་ར་དང་ལྷུང་བཟེད་ལས་བདུད་རྩི་སྨན་གྱི་ཆུ་རྒྱུན་བབས་ཏེ་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ། ད་སྤྱི་བོ་ལ་ཡང་སྨན་བླ་བསྒོམས་ཡོད་ནའི་རེད། ཡང་རང་ཉིད་སྨན་བླ་ལ་གསལ་ཡོད་ནའི་གང་ལྟར་ཨེ་ནི། ཕྱག་གི་ལྷུང་བཟེད་དང་ཨ་རུ་ར་དེ་ལས་མར་བདུད་རྩིའི་རྒྱུན་བྱུང་ནས་རང་གི་ལུས་ཀྱི་ཅིག་གི་ནད། འོ་ཨེ་ནི་ཚང་མ་ལ་ཕར་ཅིག་དག་པར་བྱས་སོ་བསམ་པ། ཨེ་ནི་གཙོ་བོ་ནད་ཀྱི་རྒྱུ་གཙོ་བོ་དེ་ཨེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོང་གི་ཡོད་རེད། ད་དེའི་རྩ་བ་གཏི་མུག་བདེན་འཛིན་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར། སྟོང་ཉིད་རྟོགས་པའི་གཟུང་རྣམ་གྱི་བདུད་རྩིའི་ཆུ་རྒྱུན་གྱིས་ཨེ་ནི་བདེན་འཛིན་གྱི་དྲི་མ་སྦྱངས་ནས་དེའི་ཐོག་ནས་ཨེ་ནི་གང་ལྟར་ལུས་ཀྱི་ནད་དེ་ཚོ་ད་སེལ་ཡག་ཅིག་ཏུ་འདུག་སེ་སྨོན་ལམ་རྒྱབ་ཤོག་དམིགས་པ་བྱེད་ཤོག་ད་ངས་ཨེ་ནི་བུམ་པའི་ཆུ་དུ་གཏོར་ཡིན། དེ་བུམ་པ་འབྱོར་ཡོད་མ་རེད། བུམ་པ་འབྱོར་ཡོད་མ་རེད། ད་བུམ་ཆུ། ཨེ་ནི་གཏོར་བའི་ཁ་ཐུག་ལ་ཡ་ད། དེ་མ་ག་སོགས་རེད། བདུད་རྩིའི་ཆུ་རྒྱུན་གྱིས་ཨེ་ནི། ག་སོགས་ད། ད་སྡུག་གི་རྒྱུ་དེ་བྱེད་པ་ཕར་སྦྱང་ཡག་གི་ཨེ་ནི་དམིགས་པ་དེ་ཚོ་ནང་ཤོག་ཇི་ལྟར་བསམ་པ་ཙམ་གྱིས་ནི། Quán tưởng. Khi tôi rảy chai nước trong bảo bình thì là chúng ta hãy quán tưởng nó là những dòng cam lồ và chảy trên đỉnh đầu của mình xuống. ད་དེ་ནས་ནི་སྨན་བླ། ཨ་ནི་མདུན་བསྐྱེད་སྨན་བླ་ཟེར་བཅོམ་ལྡན་འདས་ཀྱི་སྨིན་མཚམས་ནས་རང་འདྲ་དཔག་ཏུ་མེད་པ་ཨ་ནི་བྱུང་སྟེ། ཨ་ནི་སློབ་མའི་སྨིན་མཚམས་ལ་ཐིམ་པས་ཨ་ནི་སྐུ་ཡི་བྱིན་རླབས་ཐོབ་སོང་སྙམ་པ་གནང་ཤོག་ཨ། ཐུགས་རྗེ་ཀུན་ལ་ཡོད་པའི་མི་འགྲོ་ཡ་ཡོད་པའི་ཤོག་ཤག་ཚར་ལོ། ཨོ་ཡ། ཨོཾ་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་བེ་ག་ཛ་མ་ས། ན་མོ་གོ་ཏེ་བེ་ག་ཛ་མ་ལ་ད་ར་བ་ག་ཛ་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་མོ་གོ་ཏེ་བེ་ག་ཛ་མ་ལ་ས། ཨོཾ་ང་དེ་སྭཱ་ཧཱ། ད་དེ་དེ། ད་དེ་ནས་དེ་སྐུ་ཡི་བྱིན་རླབས་བྱས། ད་དེ་ནས་གསུང་གི་བྱིན་རླབས། ཨ་ནི་གཟུངས་སྔགས། འོ་འདི། ཡང་ད་གཟུངས་སྔགས་འདི་ཨ་ནི་མགྲིན་པ་ལ་ཡར་གཏུགས་བྱས། ཨ་ནི་མདུན་བསྐྱེད་སྨན་བླའི་ཐུགས་མགྲིན་པ་ནས་མར་ཨ་ནི་སྔགས་ཕྲེང་གི་ཚོགས་དཔག་ཏུ་མེད་པ་བྱུང་སྟེ་ཁྱེད་རང་སློབ་མ་རྣམས་སྨན་གྱི་བླ་མར་ད་སྨན་གྱི་བླ་མར་གསལ་བ། དེ་མིན་ནི་ད་སྤྱི་བོ་ལ་ཡར་ཡོད་བསྡད་པ། ད་དེ་འདྲ་ཅིག་ཐོག་ནས་མར་ཨ་ནི་སྔགས་ཕྲེང་འདི་ཁྱེད་རང་ཚོའི་མགྲིན་པ་ལ་མར་ཐིམ་བྱས། ཨ་ནི་ངག་གི་སྡིག་སྒྲིབ་སྦྱངས། ངག་གི་སྡིག་སྒྲིབ་ཕར་སྦྱངས་སོ་བསམ་པ། དེ་ལ་བརྟེན་ནས་ཨ་ནི་ངག་སྨྲ་བརྗོད་ཚང་མ་ལ་ཨ་ནི་གང་ལྟར་ཅིག་གི་ངག་སྔགས་ཀྱི་གདངས་སུ་ཤར་ཡ་རོ། ད་གཞུག་གུ་ཨ་ནི་ལམ་མཐོན་པོའི་སྒང་སླེབས་དུས་ཙ་ནས་ཨ་ནི་རྡོར་བཟླས་ཟེར་ཅིག་ཡོད་རེད། ད་བ་དེ་འདྲས་ཀྱི་བོད་སྐད་ཅིག་སྨིན་བྱེད་པའི་བྱིན་གྱིས་བརླབས་སོ་བསམ་པ། བྱིན་རླབས་ཐོབ་སོང་བསམ་པ་གནང་ཤོག་ཨ། ད་སྐབས་སུ་བབ་པ་ངག་བྱིན་གྱིས་བརླབས་སོ་བསམ་པ་འདྲ་ཞིག་འབྲེལ་བ་ད། ངག་བྱིན་གྱིས་བརླབས་སོ་བསམ་པ། Chúng ta sẽ nhận cái giá trị về ngữ. ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཨོ། བཻ་ཌཱུརྱ་ཡི་གསུང་གིས་བྱིན་གྱིས་བརླབས། ཨོ། ཝཱ་ག་ཨ་བྷི་ཥི་ཛ། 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 ཨོཾ་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་མོ་གོ་ཏེ་བེ་ག་ཛ་མ་ལ་ས། བེ་ག་ཛ་མ་ལ་ས་ན་མོ་གོ་ཏེ་སྭཱ་ཧཱ། ད་དེ་ནས་ཧཱུྃ་ཡིག་བཅོམ་ལྡན་འདས་ཀྱི་ཨ་ནི་ཐུགས་ཨ་ནི་ཟབ་གསལ་གཉིས་མེད་ཀྱི་ཡེ་ཤེས་མཚོན་ཡག་གི་ཨ་ནི་དེ་ལེགས་སྦྱར་གྱི་ཧཱུྃ་ཡིག་ཡི་གེ་དེ་ཨ་ནི་ཁྱེད་རང་ཚོའི་སྙིང་ག་ལ་ཡར་གཏུགས་བྱས། ཨ་ནི་ཐུགས་ཀྱི་བྱིན་རླབས་ཐོབ་སོང་སྙམ་པ་གནང་ཤོག་ཨ། Chúng ta hãy quán tưởng cái ད་ཐུགས་ཀྱི་བྱིན་རླབས་ཐོབ་ཟེར་ཡག་གཙོ་བོ་རུ་དེ་ཨ་ནི་རང་གི་གཉུག་མའི་སེམས་དེ་ད་ལྟ་གློ་བུར་བ་དང་ཨ་ནི་ག་སོགས་རེད། རགས་པ་གློ་བུར་བའི་རྟོག་ཚོགས་ཀྱིས་བསྒྲིབས་ནས་ཡོད་བསྡད་པ་དེ་ཡི་དེ་ཕར་ཨ་ནི་སླར་སྐྱེ་མི་རུང་དུ་ཕར་དག་ནས། འོ་ད་དེ་ཨ་ནི་རགས་པ་25འི་ཐིམ་རིམ་མཇུག་དེ་ལ་ཡང་ཨ་ནི་ཐ་མ་སྣང་མཆེད་ཐོབ་གསུམ་བྱས་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ཤར་བསྡད་འདུག་ག། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྲས་ཀྱི་ཐུ་བོ་གྲས་རེད། སློབ་དཔོན་ནཱ་ག་བོ་དྷི་ཀླུ་ཡི་བྱང་ཆུབ་ཀྱི་ལས་མཐའ་རྣམ་འབྱེད་ནང་ལ་གསལ་པོ་བཞག་ཡོད་རེད། འོ་ད་འདུག་ཟེར་ནས་ཨ་ནི་ཐུགས་འོད་གསལ་སྒྲུབ་ཡག་གི་ནུས་པ་ཁྱད་པར་ཅན་བཞག་སོང་བསམ་པ་བྱེད། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། བཻ་ཌཱུརྱ་ཡི་ཨ་ནི་ཐུགས་ཀྱིས་བྱིན་གྱིས་རློབས། ཨོཾ་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་མོ་གོ་ཏེ་བེ་ག་ཛ་མ་ལ་ས་ན་མོ་གོ་ཏེ་སྭཱ་ཧཱ། ཙིཏྟ་ཨ་བྷི་ཥི་ཛ་ཧཱུྃ། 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 ད་དེ་ནས་ཨ་ནི་ལྟེ་བ་ལ་ཡང་ལྷུང་བཟེད་གཏུགས་བྱས། དེ་གིས་ཨ་ནི་ཡོན་ཏན་གྱི་བྱིན་རླབས་ཐམས་ཅད་ལ་ཐོབ་སོང་སྙམ་པ་གནང་ཤོག་ཨ། ད་གང་ལྟར་ཡོན་ཏན་གཙོ་བོ་དེ་གཞན་དོན་ཨ་ནི་འབད་མེད་ལྷུན་གྲུབ་སྒྲུབ་ཡག་གི་ད་ཕྲིན་ལས་དེ་རང་གི་མངོན་དུ་བྱས་པའི་ངོས་ནས་ཡོན་ཏན། གཞན་དོན་སྒྲུབ་ཡག་གི་ཆ་ནས་ཕྲིན་ལས། ད་འདུག་ཟེར་ནས་ཨ་ནི་ཡོན་ཏན་གྱི་བྱིན་རླབས་ཐོབ་ཡག་ཡིན་ད། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་ཡོན་ཏན་བྱིན་གྱིས་རློབས། གུ་ཎ་ཨ་བྷི་ཥི་ཛ་སྭོ། གུ་ཎ་ཨ་བྷི་ཥི་ཛ་ལྟེ་བ་ལ་རེད། ད་དེ་ནས་ཕྲིན་ལས་ཀྱི་བྱིན་རླབས། ད་ཨ་འདྲ་ཞུ་ཡག་གི་གཞན་དོན་ལས་ཀྱི་གཞན་དོན་སྒྲུབ་ཡག་གི་ད་གཞན་ལ་ཕ་གི་ག་སོགས་རེད། ཕ་གི་དངོས་སུ་ཕ་གི་ཕན་འདོགས་མཁན་གྱི་ད་ཕྲིན་ལས་ད་འདི་ཡིན་ད། ད་འདི་ཨ་རུ་ར་གསང་གནས་སུ་བཞག་སྟེ། ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་ད་མངའ་དབང་འབྱོར་ཡག་གི་བྱིན་རླབས་ཐོབ་སོང་བསམ་པ་བྱེད་ཡ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་ཡོན་ཏན་ཚོགས་ཀྱིས་བྱིན་གྱིས་རློབས། རྣོ་མ་ངོ་དང་བེག་ཙམ་ལུ་བེག་ཙམ་སུ་ལུ་མ་དེ་ཡི་དེ་ག་ས་གུ་ཎ་འགྲིབ་བྱེད་ད། ཀརྨ་ཨ་བྷི་ཥི་ཛ། ཀརྨ་ཨ་བྷི་ཥི་ཛ་ཧ། ཀརྨ་ཨ་བྷི་ཥི་ཛ། ཀརྨ་ཨ་བྷི་ཥི་ཛ་ཧ། བཀྲ་ཤིས་གསུམ་པའོ། བསྟོད་པ་ཡི་དྭགས་ལ་བསྟོད་པ་ཉིད་བསྟན་པ་རྒྱུན་གནས་པའི་བཀྲ་ཤིས་ཤོག། འོ་ཡ། Now completed. Fortunately, now completed. So I usually, you see, telling people, you see, our object, that means from this moment, you see, serving sentient being, particularly the human being, about 7 billion human being on this planet, is serving as much as we can. Then finally, you see, in order to serve entire sentient being, we ourselves become Buddha. So that will not get through prayer, through just recitation mantra, but practice. That is the combination wisdom and compassion combinedly try to cultivate. And once you see your mind transform wisdom, compassion, then further sort of practice, practice. Then the Heart Sutra mentioned gati, gati, paragati, parasamgati, bodhi svaha. So that's our destination from this level. Through practice, our deeper experience now getting higher, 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 higher. Then finally, Buddhahood. So that's the real method to get blessing. Okay. So usually we, most of us, go a little bit superficial way. This is not sufficient. We should be more serious and practice like that. So, now completed. Thank you. Thank you. ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡེ་དྷརྨཱ་གུ་རུ་རཏྣ་མཎྜ་ལ་ཧོ། ནི་ཡ་ཏ་ཡ་མི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། So, no, completed. Okay. Dạ, đã hoàn thành.